དེ་འདྲ་ཡང་དཀའ་ངལ་ཆེན་པོ་ཅིག་འཕྲད་ཡོད་པ་རེད། དེ་གི་སྡུག་བསྔལ་དང་དཀའ་ངལ་དེ་ཚོ་ཚང་མ་དེ་ད་ལྟ་དེ་ནི་ཡོད་མ་རེད་ལས། དེ་ནི་ད་ལྟ་གི་སྔོན་ཆད་ཀྱི་སྡུག་བསྔལ་དེ་དང་ད་ལྟ་གི་ཁྱེད་ཀྱི་གནས་ཚུལ་དེ་གཉིས་ཀྱི་ཧེ་བག་དེ་ད་ཅི་འདྲ་ཟེར་གི་རེད། དེ་གི་ཐོག་ནས་མདོར་བསྡུས་མདོར་བསྡུས་ཅིག་གསུངས་ན། ལགས་སོ། བཀའ་དྲིན་ཆེ། འོ་ད་དེ་འདྲ་ཅིག་རེད་དེ། ད་ཐེངས་དང་པོ་2011ལོ་གོ་དུས་འདྲ་ཅིག་ན། དེ་འདྲ་སྡུག་བསྔལ་ཡོད་མ་རེད། ཅི་རེད་ཟེར་ན་ཨེ་ཛི་གི་ཟེར་རྒྱུ་ཚབས་ཆེན་པོ་ཨེ་ཡིན་མིན་ཡིན་དེ་ཚོ་ཅིག་ཧ་གོ་གི་མེད། ཨང་དང་པོ་རེད་ལ། ད་2012ལོ་གི་མི་ལོ་མཇུག་དེ་ཚོ་དེ་པ་ཅིག་ལས་དེ་ནས་ད་ཀུན་ཕན་སྙིང་རྗེ་ཨེ་འགུལ་ཚོགས་པ་གི་རོགས་འདེམས་པ་ཡིན་ཟེར། ད་དེའི་སྐབས་སུ་ཧ་གོ་གི་མ་རེད། དེ་ནས་གང་ལྟར་རོགས་འདེམས་པ་ཡིན་ཟེར། ཁོང་རྣམ་པ་གི་དེ་ནས་ད་སྐད་འཕྲིན་དེ་ཚོ་དེ་དུས་དར་དགོས་རེད་དེ། སྐད་འཕྲིན་གི་ནང་ནས་ཕར་ཚུར་ཨེ་ཛི་གི་སྔོན་འགོག་གི་ད་ཁ་བརྡ་དེ་ཚོ་བཤད་དགོས་དུས། ང་ཚོ་གི་མང་ཚོགས་ཀྱི་ནང་ལ་ཡང་ཅིག་ཆ་ཟེར་ལུང་ཟེར་འདྲ་ཅིག་ད་ཆ་ཚང་བ་ཅིག་ཡང་ཡག་པོ་གོ་མི་ཐུབ་ནས། ད་ཅིག་ཧ་ལམ་ཨེ་ཛི་གི་ན་ཚ་རེད་ཟེར་རྒྱུ་ཚབས་ཆེན་པོ་ཅིག་ཡིན་ལས་དེ་ང་ཚོ་གྲོང་པ་ནང་ལ་ཧ་གོ་གི་འདུག་མི་ཚང་མ་གི་དེ་ནས་ཨེ་ཛི་གི་ནད་འདི་ད་ཚབས་ཆེན་པོ་ཡིན་རེད། དེ་ནས་མི་གཅིག་ག་ཅིག་གྲོང་པ་གཅིག་གི་ནང་ལ་མི་གཅིག་ན་སོང་བ་ཡིན་ན་གྲོང་པ་དེ་ཚང་མ་མེད་པ་རེད་འགྲོ་རེད་ཟེར་རྒྱུ་གི་དེ་འདྲ་གི་ཡང་སྐད་ཆ་དེ་ཚོ་འགྱུར་བ་བཟོ་ནས་ཕར་ཚུར་བསྒྱུར་ནས་སྐད་ཆ་བཤད་འདུག་མཁན་དེ་འདྲ་ཅིག་བྱུང་སོང་། དེ་ནས་མཚམས་གཅིག་ལས་ང་ཚོ་གི་ད་གྲོང་པ་གི་ནང་ནས་ཁོ་རའི་ཆོས་ཚོགས་ཅིག་ཁ་ནས་ད་བླ་མ་གྲྭ་པ་དེ་ཚོ་གི་ཨེ་ཛི་སྔོན་འགོག་གི་སྐོར་ནས་དེབ་ཆུང་ཆུང་ཅིག་ལ་རྒྱབ་ལོགས་ལ་ནག་པོ་འདྲ་ཡོད་ས། ནག་པོ་དང་དམར་པོ་གཉིས་མཉམ་གཅིག་ཏུ་བསྲེས་བཞག་རྒྱུ་འདྲ་ཅིག་དེ་འདྲ་ཅིག་གི་ཡིག་ཆ་ཆུང་ཆུང་དེ་འདྲ་ཅིག་སྐྱེས་སོང་། དེ་ཚོ་ཁ་བཞག་ལྟ་འོང་དུས་དེ་ནས་ཨེ་ཙི་ནད་ཀྱི་རྒྱུ་མཚན་དེ་ཚོ་གསལ་བཤད་ཡག་པོ་བྱས་ཡོད་ས་འདུག་དེ་ནས་གསལ་བཤད་ཡག་པོ་བྱས་ས་དེ་ནས་པ་ལྟ་མ་ཤེས་ཟེར་ཡ། དེ་ཆི་ཟེར་དགོས་རེད། ག་ཅིག་པར་རིས་དེ་ཚོ་རྐྱང་རྐྱང་ལ་བལྟས་བསྡད་ས་རེད། པར་རིས་དེ་ཚོ་གི་ནང་ནས་ཡིན་ན་དེ་ནས་ཨེ་ཙི་གི་ནད་པ་རེད་ཟེར་དགོས་རེད་ནས། དེ་ནས་མེ་གིས་ཚིག་སོང་མཁན་འདྲ་ཅིག་ཤིང་ཚིག་ཚར་དུས་ཁོ་རའི་སོལ་བ་མེ་ལ་ལྷག་གི་དེ་འདྲ་གི་ཚོར་བ་འདྲ་ཅན་ད་མི་མང་པོ་པར་རིས་འདུག་དེ་ནས་དེ་ཚོ་ལྟ་འོང་དུས་དེ་ང་རང་གི་ན་ཚ་དེ་དང་ཅིག་དེའི་ཡིག་ཐོག་ལ་བྲིས་བཞག་གི་ན་ཚ་དེ་གཉིས་ཀྱི་མིང་དེ་ཚོ་ཐོ་ཐུག་འོང་དུས་དེ་ང་རང་གི་སེམས་ནང་ལ་ཅིག་མ་བདེ་བ་གི་ཚོར་བ་འོང་ལེ་མ་ཚད། དེ་ནས་ཐ་ན་ཅིག་དོགས་པ་མང་པོ་ཅིག་ཟ་འདི་ནི་ངའི་ན་འདུག་ཟེར་རྒྱུ་དེ་དང་འདིའི་ན་ཚ་དེ་གཉིས་ད་ངོ་མ་གཅིག་པ་ཨེ་ཡིན་ན། ཅིག་ཕལ་ཆེར་ཡིན་རྒྱུ་མ་རེད་གི་བསམ། འདི་ནི་ཡང་དེ་ན་ལ་ཐེ་ཚོམ་རེ་རེ་ཟ། ཡང་ཡིན་རྒྱུ་རེད་བསམ་གྱི་ན་དེ་དོགས་པ་ཟ། དེ་འདྲ་བྱས་འདི་ནི་ཅིག་དོགས་པ་ཐེ་ཚོམ་གི་དབང་གིས་དེ་ནི་ཕལ་ཆེར་ཟླ་རེ་རེ་གཉིས་རེ་ལ་དེ་ནི་སྡུག་བསྔལ་རྐྱང་རྐྱང་སེམས་ཁྲལ་རྐྱང་རྐྱང་བྱས་ནས་དེ་ནི་བསྡད་བསྡད་པ། དེ་ནི་དེའི་རྗེས་ནས་ཁོ་རི་ད་རྩ་བ་ཉིད་ནས་འདུག་མི་ཚུགས་ནས་དེ་ནི་ཡང་ཆབ་མདོ་ལ་སོགས་པ་ལ་བརྟག་དཔྱད་འགྲོ་ནས་ཡང་བསྐྱར་ལྟ་འོང་རེད། དེ་ནི་སྨན་པ་གིས་ཁྱེད་རང་གི་ལུས་ཐོག་ལ་ཨེ་ཙི་གི་ནད་འདུག་ཟེར་ནས་དེ་ནི་ཁྲིན་ཏུའུ་ནས་གསུངས་པ་ནང་བཞིན་དེ་ནི་གཅིག་པ་གཅིག་རྐྱང་བྱུང་འོང་དུས། ད་ཧ་ལས་པ་གི་སྡུག་བསྔལ་ཆེན་པོ་འདུག་དེའི་སྐབས་སུ་སྨན་པ་གི་སྐད་ཆ་ཚོ་བཤད་འོང་དུས་ཅིག་ཐམ་ཐམ་འདྲ་ཅིག་བྱུང་སོང་ཡ། ཅིག་ཁང་པ་ནང་དུ་ན་ལ་ཅིག་འོང་སྒྲ་འདྲ་གྲོང་འདི་མི་འདྲ་ཅིག་ཚ་རུ་འདྲ་ཅིག་ཆི་ཟེར་དགོས་རེད་གི་ཅིག་དེ་འདྲ་ཅིག་བྱུང་སོང་། བསམ་མནོ་གཏོང་དུས་དགོས་མི་འདྲ་ཅིག་ངོ་མས་ཆི་རེད་གི། ད་དེ་རིང་སྨན་པ་གི་ང་ངོ་མས་ཟེར་རེད་གི། ང་རྨི་ལམ་ཡིན་ས་རེད་གི་བསམ་གྱི་འདྲ་དེ་འདྲ་ཅིག་ཚོར་བ་བྱུང་སོང་། དེ་ནས་ཅིག་ཚུར་ཕྱི་ལོགས་ལ་མར་བལྟས་འོང་དུས་ཅིག་ཆི་ཟེར་དགོས་གི་ཅིག་སྙིང་དེ་ཚོ་ཚང་མ་སྟོང་པ་འདྲ་ཅིག་རེད། འདི་ནི་ད་ལམ་ཁ་ལ་གོམ་པ་ཅིག་འགྲོ་འོང་དུས་ཅིག་རྐང་པ་དེ་ཚོ་ས་ཁ་མི་ནས་ཅིག་ཐུ་བ་ཡ་མེད་དེ་ཚོ་ས་བོར་ན་མི་ཤེས་འདུག་མི་འདྲ། ཧ་མི་གོ་འདུག་མི་འདྲ། དེ་ནས་གྲོང་བར་གི་མི་དེ་ཚོ་གི་འགྲོ་འདུག་མཁན་དེ་ཚོ་གི་ཅིག་ངས་ཧ་གོ་འགྲོ་ཤེས་ཡ་ན་ཅི་ཤེས་བསམ་གྱི་འདྲ། ཁ་རོག་ངོ་མི་ཤེས་མཁན་མི་དེ་ཚོ་ལ་ཡིན་ནའང་དོགས་པ་ཟ་འདུག་དགོས་མཁན་དེ་འདྲ་ཅིག་བྱུང་སོང་། དེ་ནི་སྡུག་བསྔལ་རྐྱང་རྐྱང་སྡུག་བསྔལ་རྐྱང་རྐྱང་ཉིན་རེ་ཉིན་རེ་གི་སྡུག་བསྔལ་དེ་ཇེ་ཆེར་ཡིན་དགོས། ད་དང་པོ་ལམ་སང་སྡུག་བསྔལ་བྱེད་དུས་སེམས་དེ་ལ་ཁོ་ན་ཟུག་འདྲ་དེ་ཆེན་པོ་སྟེར་ཡོད་ས་མ་རེད། དེ་ནི་སྡུག་བསྔལ་དེ་རྒྱང་རིང་པོ་བཟོ་འོང་དུས་པ་ཅིག་སེམས་ནང་དུ་ན་ལས་སྡུག་བསྔལ་དེ་ཕར་འཇགས་འདྲ་ཅིག་ཚར་དུས་ཐ་ན་ལྟོ་ཟ་ཟེར་འོང་སྡུག་བསྔལ་དེ་བརྗེད་ཐུབ་གི་མི་འདུག་འོ་ད་དེ་དེ་ནི་ཅིག་ཆི་ཟེར་དགོས་རེད་གི་ཅིག་མི་གཞན་པ་དེ་ཚོ་གི་ཅིག་སྐྱིད་པོ་གཏོང་ས་འདྲ་སྤྲོ་གཏོང་ས་འདྲ་ད་ཅིག་རྩེད་མོ་དེ་འདྲ་བྱེད་ས་མང་པོ་ཡོད་རེད། དེ་ནི་དེ་ཚོ་གི་ཁོར་ཡུག་ནང་དུ་ན་ལ་ཕར་ཅིག་འགྲོ་དུས། དེའི་ཚེ་སེམས་ཡིན་རོགས་བྱས། སྐར་མ་གཅིག་རེ་གཉིས་རེ་ཡིན་རོགས་བྱས་ནའང་གློ་བུར་དུ་ཁོ་རང་གི་ན་ཚ་དེ་དྲན་གི་འདུག་ཨོ་ང་དང་ཁོ་ཚོ་འདྲ་མ་རེད། ང་དང་ནད་དེ་འདྲ་ཅིག་བཙོག་པ་ཅིག་ན་ཚ་རེད། ང་དང་ཅིག་སྡུག་པོ་རེད་བསམ། ང་ལས་སྡུག་ཅིག་ག་ན་ཡོད་རེད། ང་འདི་འདྲ་གི་རྩེད་རྒྱུ་གི་བསམ་ནང་དུ་ག་ན་ཁོ་ཡིན་ན་འདྲ་ཅིག་བསམ། དེ་འདྲ་རེད་བསམ་གི་འདུག་དེ་ནང་ཐོག་མེད་འདྲ་ཅིག་རེད་འགྲོ་དུས། ད་ཁོར་ཡུག་གི་དེའི་ནང་དུ་ན་ལས་སྐྱིད་པོ་ག་ཚད་རྩེ་ཤེས་ཡ་ནའང་ང་རང་གི་ལྟ་ས་གི་ནང་དུ་ན་ལས་ཅིག་ཆི་ཟེར་དགོས་རེད་གི་ཅིག་ཚོར་བ་མེད་པ། སྐྱིད་པོ་བཟོ་ས་དེ་ན་ལས་འདུག་མ་ཚུགས་པ། ང་རང་ས་སྟོང་གཅིག་གི་ནང་ནས་ཁེར་རོ་ཞིག་ཕར་བསྡད་བསྡད་ན། ཏོག་ཙམ་ཅིག་ངུས་བསྡད་ན་བསམ་བསམ་གི་སྣང་བ་དེ་འདྲ་ཅིག་ཡོང་གི་ཡོད། དེ་ནི་དེ་མ་ཚད་པ་ང་རང་གི་རང་ཉིད་ཀྱི་ཆེས་དགའ་ས་གི་ཆི་ཟེར་དགོས་རེད་གི་ཅིག་དྲིན་ཆེན་ཨ་མ་ལ་སོགས་པ། དེ་ནི་ཅིག་གཉེན་ཉེ་རིང་རྩ་ཆེ་ཤོས། ལྷག་པར་དུ་ང་རང་ལ་ཅིག་འདི་ཅིག་རྩ་ཆེན་འདྲ་བཟོ་འདུག་མཁན་གྱི་མི་སྣ་དེ་ཚོ་གི་རྩ་ལ་འགྲོ་དུས། ད་ཁྱེད་ཚོ་གི་ང་རེ་ཡ་བཟོ་བ་བསྡད་གི་ནང་བཞིན་ང་མ་རེད། ང་ནད་དེ་འདྲ་བཙོག་པ་ཅིག་ན་ཚ་རེད། ད་རྗེས་མ་ནམ་ཉི་མ་རྗེས་ལ་ཁྱེད་ཚོ་གི་ཧ་གོ་དགོས་རྒྱུ་རེད། དེ་ནི་ཁྱེད་ཚོ་ཡིད་ཆད་རྒྱུ་རེད། སེམས་ཕམ་རྒྱུ་རེད་བསམ་རྒྱུ་གི་སྣང་བ་དེ་འདྲ་སྟེར་འདི་ནི་ཡང་ཅིག་ཐ་ན་རང་གི་ཆི་ཟེར་དགོས་རེད་གི་ཉེ་རིང་རྩ་ཆེན་དེ་ཚོ་གི་རྩ་ལ་ཡིན་ནའང་རྩ་བ་ཉིད་ནས་འགྲོ་མི་ཚུགས་པ། འགྲོ་མི་ཐུབ་པ། ཁོ་ཚོ་གི་རྩ་ལ་འགྲོ་འདོད་མེད་པ་དེ་འདྲ་ཆགས་འགྲོ་གི་འདུག་རང་ཤུགས་དུ་ཁོ་རའི་སེམས་དེ་མ་ཅིག་ཤི་འགྲོ་དུས། ཆི་ཟེར་དགོས་རེད་ཅིག་ད། མེ་ཐོག་ལ་ད་བ་མོ་རྒྱལ་བ་ནང་བཞིན་ཁོ་རའི་ཅིག་རང་མདོག་དེ་བསྟན་མི་ཐུབ་མི་དེ་འདྲ་ཅིག་ཡོང་འགྲོ་གི་འདུག་དེ་འདྲ་རེད། དེ་ནས་དེའི་རྗེས་ནས་རང་གི་སྡུག་བསྔལ་དེ་ཚོ་ལ་དེ་ནས་ཅིག་སྡུག་བསྔལ་དེ་ལ་བསམ་བློ་གཏོང་གི་གཏོང་གི་ཁོ་རའི་སྡུག་བསྔལ་དེ་ལས་ཆི་ཟེར་དགོས་རེད་ཆུང་འགྲོ་རྒྱུ་མི་འདུག་ཇེ་ཆེ་ཇེ་ཆེ་ཇེ་ཆེ་དེ་འདྲ་རེད་འགྲོ་གི་འདུག་དེ་ནས་མཚམས་གཅིག་ལ་ང་རང་གི་ཆི་ཟེར་དགོས་རེད་ཅིག་དེ་ཟེར་གྱི་འདུག་ཨ། དེ་ནས་ང་རང་གི་མཚམས་གཅིག་ལ་དེ་ནས་ང་རང་གི་ཤ་ཉེ་ཅིག་ཁྲིན་ཏུ་མ་ལ་ཡོད་རེད། ཁྱེད་རང་གི་འདི་དོ་ཁུར་ཡག་པོ་ཅིག་བྱས་བཞག་ན། ཁྱེད་རང་གི་ན་ཚ་དེ་ལ་འབྲེལ་ཡོད་ཀྱི་དེ་ནས་གསུངས་པ་མང་པོ་ཅིག་གནང་གི་འདུག་ཟེར་འདི་ནས་ཁོས་ང་ཁྲིན་ཏུའུ་ཅིག་ངོ་སྤྲོད་བྱས་སོང་། དེ་ང་རང་གི་ཕབ་ལེན་བྱས་འདི་ནས་རྟག་པར་ཉན་གི་ཡོད། དེ་ཡིན་ནའང་དེ་ནས་རྒན་ཁོ་རང་གི་ཨ་མདོ་གི་སྐད་རེད། ད་རྒན་ཁོ་རང་ཡིན་ན་རྒན་ཆོས་པ་བཟང་པོ་ཡིན་ཟེར། དེ་རྒན་ཆོས་པ་བཟང་པོ་ཡིན་དུས་ཁོ་རང་གི་ཁྲིན་ཏུའུ་དེ་ང་ལ་བསྐུར་བྱུང་། དེ་ཉི་མ་རེ་རེ་དགོང་མོ་རྟག་པར་ད་ཨེ་ཙི་གི་སྐོར་ནས་ཁ་བརྡ་ཞིག་ཐུང་ཐུང་རེ་བཟོ་གི་འདུག་ཡིན་ནའང་སྐད་དེ་མི་གོ་སྐད་དེ་མི་གོ་དེ་ང་རང་གི་རོགས་པ་ཡོད་ས་དེ་ཚོ་གི་རྩ་ནས་ཡང་ཅིག་ཉན་ཡ་བསྡད་ན་ཁོ་ཚོ་དོགས་པ་ཟ་འགྲོ་ཅིག་ཧ་གོ་འགྲོ་བསམ་དེ་ནས་ཉན་ས་སྟབས་མི་བདེ་ནས། ཡང་ང་རང་གི་གཅིན་གཏོང་ས་འདྲ་ད་ཕར་ཚུར་འདོན་དེ་ནས་དེ་ཚོ་ཡང་ཉན་ཡང་ཉན་དེ་འདྲ་བཟོ་ནས། ཟླ་གཉིས་རེ་གསུམ་རེ་ལ་དེ་འདྲ་ཞིག་ཉན་ཚར་དུས་དེ་ག་ལེ་ག་ལེ་ཅིག་གོ་བ་འདྲ་ལེན་དུས་མི་འདྲ་དེ་འདྲ་གི་གནས་ཚུལ་ཡོང་གི་འདུག་དེ་ནས་ཅིག་ང་རང་གི་རེ་བ་ཡིན་ན་ཆི་ཟེར་དགོས་རེད་ཅིག་ཨེ་ཙི་ནད་དེ་ད་ན་ཚར་རེད། ཡིན་ནའང་རྒན་ཁོ་རང་གི་ད་ཕར་སོང་གྲོལ་འགྲོ་ཡས་ཀྱི་སྨན་ཅིག་ད་ཡས་རེད་ཟེར་ཨེ་དགོངས་ན་བསམ། དེ་རྐྱང་རྐྱང་ལ་རེ་སྒུག་བྱས་རེད། ད་ངས་ལོ་ཟླ་མང་པོ་ཅིག་ལ། ལོ་དང་ཟླ་ལ་དེ་རྐྱང་རྐྱང་རེ་སྒུག་བྱས་ནས་བསྡད་དུས། ད་སོང་གྲོལ་འགྲོ་ཟེར་གི་སྨན་རེད་ཟེར་གྱི་ཅིག་ངས་རྣ་ཆོག་གོ་མ་མྱོང་མ་རེད། རྩ་བ་ཉིད་ནས་གོ་མ་མྱོང་། དེ་ནས་ཡིན་ནའང་ད་ཨེ་ཙི་གི་ནད་དེ་ཅིག་ན་སོང་བ་ཡིན་ནའང་སེམས་ཁམས་སྙོམས་སྒྲིག་ཡག་པོ་ཅིག་ཐུབ་སོང་ན། ནད་དུག་འགོག་ནད་ཟེར་གི་སྨན་དེ་དུས་ཐོག་ལ་ཡག་པོ་ཅིག་ཟ་ཐུབ་པ་སོང་ན། རྒྱུན་གཏན་གྱི་མི་ནང་བཞིན་བྱས་འདི་ནི་འཚོ་བ་དེ་རོལ་ཐུབ་རེད་ཟེར་འདི་ནི་རྒན་ཁོ་རང་གིས་རྟག་པར་དེ་འདྲ་གསུང་གི་འདུག་དེ་ནས་ཁོ་རའི་འགྲོ་ལུགས་འདུག་སྟངས་ཟ་ལུགས་འཐུང་སྟངས་དེ་འདྲ་གི་སྐོར་ནས་མང་པོ་ཞིག་གསུང་གི་འདུག་ང་རང་སྐད་དེ་ཚོ་ཡིན་ན་རང་གིས་རང་གིས་གོ་གི་འདུག་ད་ང་རང་གི་རེ་བ་ཡིན་ན་སོང་གྲོལ་འགྲོ་ཟེར་གི་སྨན་དེ་ལ་རེ་བ་རྒྱབ་བསྡད་རེད། དེ་ནས་དེ་གོ་རྒྱུ་མི་འདུག་དེ་ནས་ཡིན་ནའང་དེའི་ཞོར་དུ་ད་ནད་དུག་འགོག་ནད་ཟེར་གི་སྨན་དེ་འཐུང་ན་དགེ་མཚན་ཡོད་པ། ཡང་བསམ་མནོ་ཡག་པོ་ཞིག་བཏང་ན་ནད་དེ་ཡང་དེ་འདྲ་དེ་འདྲ་ཅིག་ཡང་ཚབས་ཆེན་པོ་མིན་རྒྱུ་དེ། རང་གིས་རང་གིས་གོ་གི་འདུག་དེ་ནི་མ་ཏིས་ཏིས་སེམས་དེ་སོགས་ཀྱི་འགྱུར་བ་འགྲོ་གི་འདུག་ཟེར། ཡིན་ནའང་སྡུག་བསྔལ་དེ་མེད་སོང་བ་རེད་ཟེར་ན་མ་རེད། ད་རུང་ཡང་ཅིག་གློ་བུར་གྱི་གནད་དོན་འདྲ་དེ་འདྲ་འདྲ་མི་འདྲ་འཕྲད་འོང་དུས། ཡང་སེམས་དེ་སོགས་ཆི་ཟེར་གི་སྡུག་བསྔལ་དེ་སོགས་ཇེ་ཆེ་རུ་འགྲོ་རྒྱུ་འདྲ། དེ་རང་གི་ཅིག་ཏིས་ཆི་ཟེར་གི་རུ་གི་ཅིག་གྲོགས་པོ་ཡིན་ན་འདྲ་ཉེ་རིང་ཡིན་ན་འདྲ་དེ་ཚོ་སྔ་མ་འབྲེལ་འདྲིས་ཡག་པོ་ཡོད་མཁན་དེ་ཚོ་གི་ཏིས་རྣམ་འགྱུར་མ་འདྲ་བ་རེ་བསྟན་ཡོང་ནའང་ད་ང་ནད་དེ་ཡ་ཡི་རྐྱེན་གྱིས་ང་མཐོང་ཆུང་བཟོ་རེད་བསམ་འདི་ལྷག་པར་དུ་ཚ་ནས་ན་ཟུག་ཆེན་པོ་སྟེར་འདུག་ཅེ་ན་འདྲ། ཐ་ན་དེ་རིང་ལས་ཀ་ཅིག་ལས་ཤེས་ཡ་ནའང་དེ་ལས་འགྲུབ་མ་དགོངས་ནས་ཅིག་ད་ཅིག་ལས་ཀ་དེ་ཅིག་ཡག་པོ་ཅིག་མ་རེད་ཡ་བསམ་ཡིན་ནའང་ད་ང་མི་དེ་མི་ཚེ་ཅིག་འདིའི་ནང་ལ་ལམ་འགྲོ་དེ་རྩ་བ་ཉིད་ནས་མི་འདུག་ད་ང་འདི་འདྲ་ཅིག་རེད་བསམ་འདི་ནས་ཡང་དེར་ཚིག་པ་ཟ་འདི་ནས་ཅིག་ལམ་སང་ཚིག་པ་ཟ་དགོས་ཀྱི་ཡ་མི་འདྲ། ཅིག་ཅ་ལག་དེ་ཚོ་ཡིན་ནའང་ཅིག་ག་ས་ག་ལ་ཡག་པོ་མི་རེད་འདུག་ཁོ་རེ་ཆི་ཟེར་དགོས་རེད་ཁོ་ཅིག་ད་ཕར་འཕེན་བཞག་རྒྱུ་འདྲ་བཅག་བཞག་རྒྱུ་འདྲ་དེ་འདྲ་གི་བསམ་བློ་འཁོར་འདུག་ཅིག་འདྲ། ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོང་། རང་གིས་རང་ལ་ཅིག་ཚོད་འཛིན་འདྲ་རྩ་བ་ཉིད་ནས་མི་ཐུབ་འདུག་ཅིག་འདྲ། འོ་དེ་འདྲ་ཅིག་ཡོང་གི་འདུག་དེ་ནས་མཚམས་མཚམས་ལ་ཁོ་རའི་བསམ་བློ་དེ་མ་བརྟན་པོ་ཞིག་མ་གནས་མི་ཐུབ་གི་རེད་ནས། ད་ངོ་མས་འདི་འདྲ་གི་སྡུག་བསྔལ་ཅིག་ཁུར་འདུག་ལས་ཕར་རང་མེད་ཅིག་ཤི་བཞག་ལ་དགའ་ས་རེད་བསམ་གྱི་བསམ་བློ་དེ་ད་མང་པོ་འཁོར་རེད་ང་། ཉིན་དང་མཚན་ལ་ཁོ་རའི་བསམ་བློ་དེ་གཏོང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 ་། ང་མཚན་ནམ་རེ་ཚོ་ལ་ཤི་ལུགས་རྐྱང་རྐྱང་ལ་བསམ་བློ་གཏོང་མྱོང་། གལ་སྲིད་ང་ནད་འདི་གི་ན་ནས་ཅིག་ཤི་སོང་བ་ཡིན་ན། ངའི་རོ་འདི་ད་ཕར་ཚུར་ཅིག་ཁུར་དགོས་ཀྱི་རེད། ཡིན་ནའང་ཁོ་ཚོ་གི་ནད་ཡས་ལས་ཧ་ཅིག་མ་གོ་ན་ནི་ཁོ་ཚོ་གི་ཡང་རོགས་ཀྱི་ཐུགས་ཀྱི་དེ་འདྲ་མང་པོ་བཟོ་དུས། ད་ངས་ད་ཉེ་རིང་རྩ་ས་ཅུང་ཅུང་ཁུར་དགོས་ཀྱི་རེད། དེ་ཚོ་ལ་ཡང་ནད་དེ་འགོ་འགྲོ་ས་རེད་བསམ་གི་ཡོད། ངོ་མའི་ནད་རྟགས་མང་པོ་ཅིག་ཕྱི་ལ་དར་འདི་ང་ཅིག་ཤི་སོང་བ་ཡིན་ན། ང་ཤི་ས་ཁང་པ་ནང་དེ་ན་ལྷག་འགྲོ་གི་མ་གཏོགས་རོ་དེ་རྩ་ཉིད་ནས་ཐུག་མཁན་འོ་ཡ་ཅི་ཤི། འབུ་ཁུར་འདི་ལྷག་འགྲོ་ན་ཅི་ཤི་བསམ་འདི་དེ་འདྲ་གི་བསམ་བློ་འཁོར་གི་ཡོད། ད་ནི་ད་དེ་ཚོ་ལ་བསམ་བློ་གཏོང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 ་། ད་དེ་འདྲ་གི་ནད་དེ་ཚབས་ཆེན་པོ་མ་རེད་གོང་ནད་རྟགས་སྡུག་པོ་དེ་ནི་མ་ཡོང་གོང་། ད་ང་རང་གི་གཉེན་ཉེ་རིང་དེ་ཚོ་ཧ་མ་གོ་གོང་ལ་མ་འཇོག་པ་ཅིག་ཤི་སོང་ན་ད་དེ་གི་ང་གནད་དོན་མང་པོ་ཅིག་ཐག་ཆད་འགྲོ་ས་རེད་བསམ་འདི་ནི་དེ་འདྲ་བསམ་བློ་འཁོར་ནས། ཐ་ན་མི་མང་པོ་ཞིག་གི་ནད་ཡ་ལ་ཧ་གོ་འགྲོ་དུས་དམའ་འབེབས་མཐོང་ཆུང་བྱེད་ཀྱི་ངོ་ཚ་དེ་བོ་ཉོ་དགོས་ས་མ་རེད་བསམ་འདི་ནི་རང་མེད་བྱེད་ས་ལས་ཐེངས་དང་པོ་ཞིག་འགྲོ། ད་ཁྲོ་ལྟ་ཆོག་ཆོག་ཅིག་བྱེད་རྗེས་སྐད་ཆེན་པོ་ཡན་དུ་ས་ཅིག་དུ་བུ་དེ་སོང་སྐད་ལོག་ཐང་གི་དེ་འདྲ་ཞིག་བྱེད་རྗེས་ང་དེ་ག་དེ་ད་ཆུ་ཚོད་12་ཡར་མ་ཚད་ཅིག་ཉིན་གུང་གི་ཆུ་ཚོད་12་ཡར་མ་ཚད་རེད། དེ་འདྲ་ཅིག་ལ་ཁྱེར་འདི་ནི་ང་སྐར་མ་30་ཚད་ཀྱི་ས་ཚུགས་ལ་སོང་ཡིན། ད་ཅི་ང་རང་གི་ས་དེ་བདམས་ས་དེ་ས་ཧ་ལས་པ་གི་ཉེན་ཁ་ཆེས་ཆེ་ཤོས་ཟིག་ས་ཆ་དེ་བདམས་ཟིག་དེ་རིང་ཁ་སང་ང་དེ་ངའི་ཕར་འགྲོ་འདུག་ཡ་འདི་ཅི་སྐྲག་སྣང་འདྲ་བྱེད། ང་མི་ངའི་འདི་བྲག་ཁ་དེ་ནས་མ་ངའི་རྣམ་ཤེས་ཟེར་གྱི་དེ་ཅི་ཡིན་ན་དེ་ཡ་ཞིག་ལ་ཅི་འཁོར་རྒྱུག་བྱེད་ཅི་ཚ་བའི་ཚུ་བའི་མང་པོ་རེད་བསྡད་ན་ཆེ་ཤེས་འདྲ་བསམ་བསམ་འདྲ་དེ་འདྲ་གི་དེ་རིང་ཡང་ང་དེ་རིང་ཡ་ཅི་སོ་ག་ཡིན་ཡ་འདི་དེ་འདྲ་གི་ཡང་ལྟ་བྱེད་འདི་དགོས་མི་དེ་འདྲ་རེད་བསྡད་གོ། སང་ཉིན་པར་ཟིག་བསྡད་ན་ཅིག་ང་པར་རྒྱག་ཡོད་ཡ། འདི་ན་པར་རྒྱག་ཡོད། དེ་རིང་དེ་རྒྱག་ཡོད། འོ་དེ་འདྲ་རེད། དེ་དེའི་ལམ་ཁ་དེ་ན་ཐག་བཅད་ནས་ང་འགྲོ་ཚར་རེད། ཡིན་ནའང་ང་ཚོ་ག་དེ་ན་གྲོང་པ་ཅིག་ཡོད་རེད། དེ་ཚོ་གི་མི་ཟླ་བཞི་རེད་ན་ལྔ་རེད་འདི་ད་རྩ་པོ་ཅིག་བཤད་ཀྱི་མེད། དེ་འདྲ་ཞིག་གི་ཚོ་རེ་གི་རྟ་ཁྲིད་ཚོ་རེ་གི་རྟ་ཁྱེར། དེ་ནས་ཚོ་ཡོང་གི་འདུག་ཁོ་ཚོ། ད་ཁོ་ཚོ་ཡོང་ཚར་དུས་ང་ཚོ་ཐོ་ཐུག་སོང་རེད། དེ་ན་ལས་ལྗོངས་ཕུ་ནས་ཚོ་རིང་དུ་མི་ཤེས་ཐོ་ཐུག་སོང་རེད། ད་ཁོ་ཚོ་གི་རྩ་ནས་ང་ཅིག་ད་ནས་མ་ཆུང་ཡིན་བཤད་བསྡད་ན་ང་ཤི་ཤི་མ་ཐུབ་ན་ཡང་མི་ཁ་ཆེན་པོ་ཅིག་ཕོག་ས་རེད་བསམ། ད་ཁོ་ཚོ་ཕར་འགྲོ་ཚར་དུས་ང་རི་ཁེ་རོ་ད་མ་རོགས་མེད་བཟོ་དགོས་འདུག་བསམ་དེ་སྒུག་བསྡད་གི་དེ་ཞིག་ལམ་ཟུར་དེ་ན་ལས་ང་འཕྲུལ་རྟ་དེ་ཚོ་ཅིག་ལས་ལ་ལ་བྱས་ནས་དེ་བསྡད་བསྡད་པ་ཡིན། ཁོ་ཚོ་འགྲོ་ཚར་དུས། ཁོ་ཚོ་འགྲོ་རྒྱུ་ལས་ང་རི་གི་ད་དེ་རིང་ཁ་སང་འདི་མཇལ་དགོས་དུས་སྐར་མ་4་རེ་5་རེ་འགོར་ཡོད་ས་རེད། དེ་ནས་དེའི་རྗེས་ནས་ཡང་བསམ་ནོ་དེ་འགྱོ་ཚར་ཟེར་ཡ། བསམ་ནོ་ཟེར་རྒྱུ་དེ་བརྟན་པོ་མི་འདུག་གྱོང་ཁ་གི་རྩ་འདྲ་མོ་རེ་ཡིན་གི་ཡང་ཨ་ཡི་ང་དེ་རིང་ཁ་སང་ནང་ནས་མི་ན་ས་ང་རི་གི་གཟུགས་པོ་ལ་ཅིག་ལག་པ་གི་རང་འདུག་ཅིག་འདྲ་དེ་འདྲ་གི་གནས་ཚུལ་རེད། ད་རུང་ཉི་མ་ཆ་རེ་བསྡད་བཞག་ན་ཨ་ཡི་ང་ཅི་ཤེས་ས་མ་རེད། དེའི་ནང་སོ་ལ་ང་སྡུག་པོ་ཅིག་མི་རེད་འདུག་འདྲ་བསམ་འདི་ཐེ་ཚོམ་མང་པོ་ཟ། དེ་ནས་ཅིག་ང་ག་ཚོད་ཤི་སོང་ན་ཨ་མ་གི་ཡང་ག་རེ་བསམ་གྱི་རེད། ཡང་ན་གཉེན་ཉེ་རིང་དེ་ཚོ་གི་ཡང་ག་རེ་འདྲ་ཟེར་གྱི་རེད། ཨ་ཡི་ཉི་མ་ཆ་རེ་ད་རུང་མདུན་ད་དགའ་ས་རེད་བསམ་འདི། ཐེ་ཚོམ་འདྲ་མང་པོ་ཟ་འདི་ནས་ཅིག་བསམ་ནང་གཏོང་མ་བྲག་ཁ་རེ་མ་ཆུ་ནང་ལ་ལྟ་དུས་ཡང་ཅིག་སེམས་ནང་ནས་ཕ་ཟན་འདུག་མི་འདྲ་སྐྲག་འོང་འདུག་སྐྲག་སྔར་རྐྱང་རྐྱང་གི་ཡང་ཤི་ཐུབ་མི་འདུག་སྐྲག་སྔར་རྐྱང་རྐྱང་གི་ཤི་བསམ་གི་འདུག་ཡང་ཤི་ས་འགྲོ་དུས་སྐྲག་སྔར་རྐྱང་རྐྱང་གི་ཤི་བ་གི་མི་འདུག་སྤྲོ་མ་བྱས་ན། དེ་འདྲ་རེད། དེ་ནས་ཕྱི་ཁ་གི་ཕར་འགྲོ་ཉིན་ཡང་ཟླ་རེ་རེ་གཉིས་རེ་འདུག་རེད། ཡང་ཅིག་དཀའ་ལས་འདྲ་གནོན་ཤུགས་འདྲ་རེ་རེ་འཕྲད་འོང་དུས་སྡུག་བསྔལ་རེ་རེ་འཕྲད་འོང་དུས་ཡང་དེ་འདྲ་འགྲོ་རེད། གཅིག་གོ་ང་ད་སྐར་མ་དེ་10་ཚར་གྱི་ས་ཆ་ལ་སོང་ཡིན། འཕྲུལ་རྟ་ཁྱེར་ནས་ཡང་གཅིག་སོང་ཡིན། དེའི་སྐབས་སུ་ད་ང་རང་དེ་རིང་ཁ་སང་ང་རང་གི་ཤ་ཉེ་རེད། ཁོ་ལས་འཕྲུལ་རྟ་འོང་ཐབས་ཆག་ཅིག་ཆེ་རྒྱལ་རེད་ཡ། དེ་འཕྲུལ་རྟ་དེ་ཁྱེར་ནས་དེ་ཁོ་ག་ན་སོང་གི་ཡིན་མི་ཤེས། དེའི་ལམ་ཁ་དེ་ན་ལས་འཕྲུལ་རྟ་གི་ལྕགས་ཐག་དེ་ཚོ་ཆད་འདི་དེ་ན་ཁོ་ལྷག་བསྡད་གོ། ང་དེ་ན་བཙལ་དགོས་འདུག་ང་གཉིས་དེ་ན་ཁོ་འཕྲུལ་རྟ་མི་ལོང་མི་རེད་ད་རེད། ང་དེ་ན་ང་འགྲོ་རྒྱུ་དེ་ང་གཉིས་ཐོག་ཐུག་སོང་རེད། ང་དེ་ན་འགྲོ་ལོང་མེད། ང་ཁོ་གི་རྩ་ལ་བསྡད་གི་འདི་ཁོ་ད་འདྲ་ཡག་པོ་ཅིག་དེ་རིང་ཁོ་ལམ་འགྲོ་དྲག་མི་བྱེད་ཆ་དེ་འདྲ་གི་རོགས་བྱེད། ད་འདྲ་ངས་འཕྲུལ་ལྕགས་ཐག་དེ་ཚོ་ཨ་རྒྱལ་མི་ཤེས་འདུག་ད་ཁྱེད་དེ་རིང་དགོས་ཀྱི་དེ་ཁོ་ལམ་འགྲོ་དྲག་མི་བྱ་སོང་རེད། ད་ཁོའི་ལྕགས་ཐག་དེ་ཡག་པོ་ཅིག་བཟོ་བ་ད་ང་གཉིས་ཅིག་བཟོ་རོགས་ཅིག་ཟེར། ང་ལ་ནི་ཅིག་ཚུར་ཅིག་གདོང་གི་འཛུམ་དེ་ཚོ་བསྟན་ཡོང་འདིར་ཅིག་རེ་ཡ་འདྲ་ཆེན་པོ་ཅིག་བཅར་འདིར་ཅིག་དེ་འདྲ་སྐད་ཆ་བཤད་འདུག་ཨོ་ཡ་ཞེས་ང་འདི་འཕྲུལ་རྟ་མ་ཕབ། ང་རེ་ཡིད་ཆད་འདུག་རེ་བསམ་པ་ཕམ་འདུག་རེ་མི་སྲིད་ཅིག་ང་ཁོ་མི་ད་རུང་ཅིག་རེ་ཉིན་རེ་ཡས་བསམ་གྱི་ན་དེ་འདྲ་གི་སྣང་བ་འཁོར་བྱུང་། ཡིན་ནས། ལམ་སང་ཁོའི་འཕྲུལ་རྟ་དེ་ལས་ཡིན་ཟེར། དེའི་སྐབས་སུ་ལས་ཤེས་མ་རེད། ཅི་འདྲ་ཐུ་བ་དེ་གས་ན་ཆུ་ཚོད་1-2་ཐོག་དེ་ཡ། ལས་ཀ་ལས་རྒྱུ་གི་དེ་དཀའ་ལས་དེ་བསམ་ན་ག་ན་ཁོ་རེད། ང་ཅིག་ལས་ཀྱི་ཉེན་དེ་ཅིག་ཁ་གྲག་མི་འཇིག་གོ་བསམ་དེ་ནི་ཅིག་སེམས་ནང་ལ་དགའ་དགའ་ཚོར་དུ་བཅས་པ། ངས་ཁོའི་འཕྲུལ་རྟ་དེ་ལས་འདི་འགྲོ་ལོང་མི་ཐང་དེ། ཤི་ས་འགྲོ་རྒྱུ་དེ་ག་ན་ག་ན་དྲན་འཇོག་མ་བྱུང་། དེ་ནི་ཚུར་ཀ་ཁོ་ང་དེ་ཁོའི་འཕྲུལ་རྟ་དེ་ལས་ཚར་དུས་ཁོ་ས་ལ་སོང་ཟ་མ་རྒྱག་ཅིག་ཟེར། དེ་ནི་ང་ཤི་ཀ་ཁོ་བོད་འགོ་དེའི་རྗེས་ནི་ང་དེ་ནི་མ་སོང་། རང་མི་ཤི་ས་རྩ་ཡིན་འགྲོ་མ་མྱོང་། དེ་འདྲ་རེད། མི་ཟེར་གྱིན་དེ། སེམས་ནང་ལ་སྡུག་བསྔལ་མ་བཟད་པ་གང་ཟད་དེ་ལས་གནད་དོན་ཆུང་ཆུང་ཅིག་གིས་བཟོ་གི་འདུག་ཡང་ཅིག་སྡུག་བསྔལ་དེ་ཚོ་མ་ཞི་ཟད་སེམས་ལ་སྤོབས་པ་སྤྲད་དེ་ལས་འོང་། ཚིག་གཅིག་རེ་གཉིས་རེ་གདོང་གི་འཛུམ་བསྟན་ལུགས་འདྲ་མི་འདྲ་ཅིག་གིས་འོང་། ལམ་སང་སེམས་དེ་ལ་འགྱུར་བ་འགྲོ་འདི་ནི། ཤ་རེ་མི་ཚེ་གཅིག་གི་ཁོ་རེ། ཐག་བཅད་ཆེན་པོ་དེ་འོང་ཁོ་རེ། བཀག་འགོག་ཐུབ་རྒྱུ་གི་དེ་འདྲ་གི་གནད་དོན་འདུག་དེ་ཡིན་དུས་ང་ཚོ་གི་དེའི་ཚིག་ཀ་གཅིག་རེ་གཉིས་རེ་ལ་ཅི་ཕན་ཐོགས་ཆེན་པོ་ཡོད་རེད་བསམ་ན་དེ་འདྲ་རེད་མི་འདུག་ང་ཚོ་ཚིག་གཅིག་གཉིས་ཀྱིས་མི་གཅིག་སྲོག་བསྐྱབས་ས་རེད་བསམ་གི་ཡོད། ངས་དེ་རྗེས་ནས་ཚིག་རྩུབ་པོ་གཅིག་གཉིས་ཀྱིས་མི་གཅིག་སྲོག་ཕུང་ས་རེད་བསམ་གི་ཡོད། དྲང་མོ་བཤད་ན་མི་སེམས་ཤི་འདུག་མི་གཅིག་ལ་དེའི་ཁ་ལས་དེ་ད་ཅི་ཡང་སེམས་ཤི་ཚ་གི་ཚིག་གཅིག་རེ་གཉིས་རེ་གཅིག་དང་དེ་གི་རྐྱེན་བྱས་ནས་འདི་ནས་ལམ་མ་སོང་རང་གི་ཚེ་མི་དེ་གི་སྲོག་ཤོར་ལས་ཀྱི་གནས་ཚུལ་ཡོད་ས་རེད་བསམ་གི་ཡོད། སྐད་ཆ་ཚིག་གཅིག་གཉིས་ཀྱིས། དེ་འདྲ་ཡིན་དུས་ང་ཚོ་སྐད་ཆ་མི་ལ་ཕན་ཐོགས་ཚད་ཀྱི་སྐད་ཆ་ལས་མང་མ་མང་ཡོད་ས་མ་རེད་བསམ་གི་ཡོད། ཁོ་རེ་གནད་ལ་འཁེལ་མི་འཁེལ་དེ་འདྲ། ཐོ་ཡག་པོ་ཐུག་མི་ཐུག་དེ་འདྲ་ཡོད་ས་རེད། དེ་ཕན་ཐོགས་ཚད་ཀྱི་ཚིག་དེ་ལས་མི་དེ་མཁས་མ་མཁས་ད་ནི། མི་དེ་ཐོ་མ་ཐོ་ཅི་ཆེན་པོ་ཡོད་ས་མ་རེད། ཁོ་རེ་ཀ་ཁོ་དེ་བྲལ་དགོས་དུས་དེའི་རྩ་དེ་ར་ལས་ཐོ་ཐུག་མི་ཐུག་ཡག་པོ་ཅི། དེ་གས་ད་འབྲེལ་བ་ཆེན་པོ་ཡོད་ས་རེད་བསམ་བྱུང་། འོ་དེ་འདྲ་རེད། དེ་ནས་དེའི་རིམ་གྱིས་རིམ་གྱིས་རྗེས་དེ། ད་ངས་རྒན་ཁོ་རང་གིས་གསུངས་པ་དེ་ཚོ་ཉན་གི་ཡོད་རེད། མུ་མཐུད་དུ་ཉན་གི་ཡོད་རེད། དེ་ཡིན་ནའང་ངས་སྨན་དེ་ཚོ་ཡང་ཟ་བསམ་གི་ཡོད་རེད། དེ་ནས་མ་ལེན་ས་འགྲོ་ཤེས་གི་ཡོད་མ་རེད། གཅིག་ནས་འགྲོ་ཕོད་གི་ཡོད་མ་རེད། ཡང་སྨན་པ་དེ་ཚོ་གིས་ཅི་ཟེར་དགོས་ན་བསམ། ཡང་ལེན་ས་འགྲོ་ས་དེ་ཚོ་གི་ཧ་གོ་འགྲོ་ན་བསམ། དོགས་པ་ཐེ་ཚོམ་རྐྱང་རྐྱང་དེ་འདྲ་ལབ་བསྡད་རེད།